ལ་འོང་ལ་ལ་ཤེས་མེད། འོ་དེ་ཞལ་འདེབས་ཕུལ་ཤིག་Also, thank you. Hello everyone, welcome back to our channel. ཨ་ནི་ཚང་མ་ལོ་ལ་ཡང་བསྐྱར་མཇལ་བ་དེ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་གི་རེད་བ། དེ་རིང་ང་ད་ལྟ་དེ་ལ་མོན་གྷོ་ལ་ཉི་མ་གསུམ་རིང་ག་གུང་སེང་སླེབས་ཡིན། ཨ་ནི་གུང་སེང་སླེབས་དུས་ཙམ་པ་ལ་ད་ད་ལྟ་ང་ཚོ་སྤུན་ཀྱག་གི་ནང་ལ་བསྡད་དུས་ཙམ་པ་ལ་ཨ་ནི་ད་རྒྱ་དཔོན་ལགས་ཀྱིས། རྒྱ་དཔོན་ལགས་མཚན་མིག་བཟང་ལགས་རོ། མིག་བཟང་། མིག་བཟང་ལགས་ཀྱིས་ཨ་ནི་འདི་འདྲའི་ཨ་ནའུན་སི་བཏང་གནང་སོང་དང་པོ་ད་དེ་རིང་། ཨ་ནི་འོ་འདི་གོ་སོང་ར་ཡ། དངོས་གནས་ཞལ་འདེབས་ཁོང་ཚོ་ད་དེ་རིང་འདི་འདྲའི་བྷ་སི་ལ་ནས་ད་བམ་བེ་ལ་འགྲོ་ནས་ད་ལྟ་དེ་བྱས་ད་ངོ་རྒོལ་དེ་འདི་རེད་ཤག་ད་སྐུ་མདུན་ཁོང་ལ་ད་མིང་ད་མཚན་ངན་དེ་འདྲ་བཏགས་འདུག་ཨ། ཁ་ད་ཞྭ་མོ་ཁ་ལོ་རུ་ད་དེ་ཞྭ་མོ་དཀར་པོ་ལ་ནག་པོ་གཡོག་ཡ་ལ་ཡ་འདྲ་བོ་དང་དེ་འདྲའི་ཚིག་བི་ཌི་ཡོ་ཀི་ལིབ་རྫུན་མ་དེ་འདྲ་བཟོས་ནས་པར་དེ་འདྲ་བཟོས་ནས་ད་ལྟ་ཁྱབ་བསྒྲགས་དཔེ་མང་པོ་འགྲོ་གི་འདུག་རོ། དེ་གི་ཐོག་ལ་ང་ཚོ་ཉི་མ་གསུམ་མ་ཞིག་མེད་དུས་ཙམ་པ་ལ་ཨ་ནི་ད་རེས་མ་དེ་འདྲའི་འགྲོ་གཞན་པ་དངོས་གནས་བྱས་ན་ད་འགྲོ་ས་རེད། ཧབ་ཏ་གཅིག་གུང་སེང་འདྲ་བོ་ཡོད་ན་ད་རོ་ཡ་ང་སོ་སོ་སེམས་པ་ནས་དཔེ་མང་པོ་འགྲོ་སྙིང་བྲོ་སོང་དང་པོ། ཡིན་ནས་ད་སང་ཉིན་རང་ཡར་ལོག་རོ། དེ་ནས་ལོག་ནས་ཡང་སོ་སོ་གི་ད་ཁ་ལོ་རུ་ཉི་མ་ཁ་ཤས་མ་ཞིག་དུས་ཚོད་མེད་དུས་ཙམ་པ་ལ་དེ་ལ་འགྲོ་ཡ་གོ་སྐབས་བྱུང་མ་སོང་། ཡིན་ནས་ད་ང་རང་ཚོ་གི་བརྒྱུད་ནས་ད་རེས་དེ་ལ་ཞལ་འདེབས་ཆུང་ཆུང་ཅིག་ད་སོ་སོ་གི་ཕུལ་ཡ་གོ་སྐབས་རག་སོང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡིན་ནས་སི་པེ་ཤ་ལི་ད་ལྟ་ནེ་སང་ལགས་ཀྱི་དངོས་གནས་ཁོ་རང་མིག་བཟང་། མིག་བཟང་ལགས་ཀྱི་སོ་རི་མིག་བཟང་ལགས་ཀྱི་དངོས་གནས་ཁོ་རང་དཔེ་མ་སྲིད་པའི་གི་ཁ་ལ་འོ་རོ་ཚོགས་པའི་གི་ད་རྒྱུན་ལས་བྱས་ནས་རྒྱ་དཔོན་བྱས་ནས་ད་ཞལ་འདེབས་སློང་ཡ་དང་ཨ་ནའུན་སི་ད་སོ་སོ་གི་དུས་ཚོད་བཏོན་ནས་སྤྱི་ཁང་ལ་བཞུགས་ནས་ཨ་ནའུན་སི་དཔེ་མང་པོ་གནང་སོང་། ང་ཁ་སང་སླེབས་ནས་ཉི་མ་ཉིན་ལྔ་འཁོར་སོང་རོ་ཡ། ད་རེས་མི་འདི་ཞོགས་ཀས་སྔ་པོ་ནས་འཁོར་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནེ་སང་ལགས་ཀྱིས་འདི་ད་ད་རེས་ཀྱི་འདི་ཨིན་དེ་ཨ་ལས་རྒྱབ་ཞལ་འདེབས་སློང་འདི་བྱས་ཀྱི་ད་འདི་ག་འདྲས་རེད། ཆུང་ཆུང་ཅིག་གསུངས་གནང་དང་། ཨ་ལས་བཟང་མོ་ལགས་དང་ཨ་ལས་བཟང་མོ་ད་ལྟ་དང་པོ་ལ་བཀྲ་ཤིས་བདེ་ལེགས་ལབ་ཡིན། ལགས་སོ། ཨ་ནི་ད་ལྟ་ང་ཚོ་དེ་ཞལ་འདེབས་ད་ལྟ་ང་ཚོ་ད་གོང་ས་མཆོག་གི་མཚན་སྨད་ཞུ་ཡ་ཚིག་དང་ཨ་ནི་ད་ག་ནང་བཞིན་གྱི་ད་མི་རྗེ་གི་ད་ད་ལྟ་གི་ཞྭ་མོ་ནག་པོ་བཟོས་ཏེ་རྣམ་པ་ཚོ་ཊི་ཝི་ནང་ལ་ཚང་མ་བཅས་ཀྱི་ད་དྲ་རྒྱ་ནང་ལ་ཁྱབ་བསྡད་རེད། འདི་ཆེད་དུ་ང་རང་ཚོ་གི་ད་ནང་པ་གི་གཅིག་པུ་མ་ཡིན་པ་བཅས་འཛམ་གླིང་ཡོངས་རྫོགས་ཀྱི་ད་ལྟ་འདི་ལ་ཡང་དགག་པ་རྒྱག་བསྡད་ཡོད་རེད། ཨ་ནི་དེ་རིང་གི་ང་རང་ཚོ་ད་མོན་གྷོ་གི་ད་ལྟ་གི་པེ་ཤ་འདི་ཞལ་འདེབས་འདི་སློང་ཡ་གི་རྒྱུ་མཚན་ག་རེ་ཟེར་ན། ང་རང་ཚོ་ད་ད་ལྟ་བུད་མེད་ཚོགས་པ་དང་གཞོན་ནུ་ཚོགས་པ་གི་འགོ་ཁྲིད་བྱས་བྱས། ཨ་ནི་ད་ལྟ་དེ་དངུལ་གྱི་ཐོག་ལ་དཀའ་ངལ་ཞེ་པོ་ཅིག་འདུག་ད་ལྟ་བྷ་སི་ལྔ་དྲུག་ཅིག་གྲ་སྒྲིག་བྱས་ས་རེད། ཨ་ནི་འགྲོ་སོང་ཆེན་པོ་བྱས། ཨ་ནི་དངུལ་ཐོག་ལ་དེ་དཀའ་ངལ་བྱས། དེ་འདྲས་བྱས་ཁོང་ཚོ་གིས་ང་ཚོ་དེ་འདྲས་སྐད་ཆ་ཞིག་བྱུང་སོང་ལ། ད་ང་རང་གི་བསམ་ཚུལ་ལ་དེ་འདྲས་ཅིག་གི་ཀེམ་ལ་ཅིག་སློང་ཐུབ་པ་ཡིན་ན་ཐིགས་པ་ས་རྒྱ་མཚོ་འདྲ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་སོ་སོ་དངུལ་ཟེར་གྱི་སོ་སོ་འདོད་པ་རེད། དུས་ཚོད་ཡང་མང་ཉུང་མ་ཤེས་དུས་ཚད་མེད་རེད། ཨ་ནི་སོ་སོ་ཅིག་གི་འདྲས་ཅིག་གསལ་བསྒྲགས་བྱས་པ་ཡིན་ན་ཅིག་མང་ཉུང་མ་ཤེས་ཅིག་རག་གི་རེད་བསམ་ནས་ཅིག་རེ་བ་བྱས་ནས་མདང་དགོང་དེ་འདྲས་ཅིག་གསལ་བསྒྲགས་བྱས་རེད། མདང་དགོང་ད་མང་ཆེ་ཁ་ཤས་ཕ་མ་ནི་ཕྲུ་གུ་ལ་ཕེབས་བྱས་ནས་ཧ་མ་གོ་བྱས་ནས་ཡང་ཞོགས་ཀས་ཅིག་ཡང་དེ་འདྲའི་ལྷག་སྐྱོན་དེ་ཚོ་ཡང་ཞོགས་ཀས་ཡང་དེ་ཕུལ་སྲིད་པ་རེད། འདི་ཕྱིར་ཡང་ཞོགས་ཀས་དེ་ཚོ་དུས་ཚོད་བཏོན་བྱས་ནས་འདུག་སེ་དེ་རེད། ཨ་ནི་ང་རང་ཚོ་ད་ལྟ་ད་ཞལ་འདེབས་ཀྱི་མང་ཆེ་གང་ལ་གང་འཚམ་ཅིག་མང་ཆེ་གི་ཞལ་འདེབས་ཅིག་བླངས་སོང་ཟེར་བ། དེ་འདྲ་ཞིག་ད་ལྟ་ང་ཚོ་ད་དེ་རིང་གི་ཆུ་ཚོད་6པའི་ཐོག་ལ་ནི་འདུག་སེ་མོན་བྷེ་ལ་ཚང་མ་དེ་རེད་ཤག་ང་ཚོ་མི་མང་གི་ད་ཀེམ་པ་རེད་ལ་ང་ཚོ་མི་20་20་ཚད་འགྲོ་རེད་ཤག་ཡིན་ནའི་གི་ད་20་སྒང་ལ་ཡིན་ན་གི་གལ་མི་འདུག་དེ་འདྲ་ཅིག་གསུངས་སོང་བ། གཞོན་ནུ་དང་བུད་མེད་གཉིས་ཀ་གི་དམིགས་བསལ་དེ་གི་ད་དངུལ་ཐོག་ལ་དེ་དཀའ་ངལ་འགྲོ་རེད་ཤག་ཨ་ནི་བྷ་སི་དེ་ཚོ་ཡང་འགྲོ་མ་འགྲོ་ཆེ་དེ་འདྲ་སྦྱིན་བདག་ཅིག་ད་ཚོ་ཅིག་རག་ཡིན་ས་རེད། དེ་འདྲ་ཞིག་ནས་སྐུ་ངལ་དཀའ་ངལ་དེ་དེ་འདྲ་འཕྲད་དེ་ཤག་ཨ་ནི་ད་ང་རང་ཚོ་ཟ་ཡ་འཐུང་ཡ་དང་ཨ་ནི་དེ་འདྲའི་ཐོག་ལ་སོ་སོ་སོ་གི་སྒེར་གྱི་དེ་འདྲ་སོ་སོ་སོ་ག་ད་ཟ་རེད། དེ་འདྲའི་ཅིག་གི་དཀའ་ངལ་འདུག་ལགས་སོ། ལགས་སོ། ཐུགས་རྗེ་ཆེ་གནང་། ངོ་ཡོང་ངོ་ར། ཨ་ནི་ཚང་མ་ལོག་ལ་འདི་ཞུ་ཡ་ཡིན་རོ། ཡིན་ནའི་ད་འདི་ང་ཚོ་འདྲ་བོ་འདི་འདྲ་ཡོང་སྲིད་ཀྱི་རེད། མི་ཚོང་པ་ཡིན་ནའི་རེད། ཕྱི་ལོགས་ལ་ཡོད་ནའི་སོ་སོ་གི་དུས་ཚོད་བཏང་ནས་འགྲོ་མ་ཐུབ་པ་ཡིན་ནའི་ཞལ་འདེབས་གང་མང་མང་གནང་རོགས་བྱེད། སྤྱིར་བཏང་བོད་པ་ཚོགས་པ་ཚང་མ་ལོག་ལ་སོ་སོ་གི་རོ། འདི་ཞལ་འདེབས་འདི་གི་པེ་ཤ་འདི་གི་འགྲོ་མཁན་དང་ཁོང་ཚོ་ལ་ད་འགྲོ་སོང་བཏང་ཡ་དང་ག་རེ་ཡིན་ན་པུ་ར་ལ་ཕན་ཐོགས་ཀྱི་ཡོད་རེད། ཨ་ནི་མི་བཟང་ལགས་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་རོ་ཡ། ཨ་ནི་ང་རང་གི་སེམས་པ་ནས་དངོས་གནས་ཁོ་རང་གོང་ས་མཆོག་ལ་ད་ལྟ་འདི་མི་གི་ད་མི་ངན་དང་འདྲ་མ་འདྲ་བཟོ་རྒྱུ་དེ་ཚོ་ལ་མི་དེ་ཚོ་སོ་སོ་གི་འགྱོད་པ་སྐྱེས་ནས་དེ་ཚོ་དངོས་གནས་མིན་པ་དྲང་པོ་མིན་པ། ཨ་ནི་དེ་ཚོ་སོ་སོ་གི་ནོར་འཁྲུལ་ཡིན་པ་དགོངས་དག་ཞུས། དེ་འདྲ་ཞུས་ན་དཔེ་མ་སྲིད་པའི་ཡག་པོ་ཡོད་རེད། དེ་ལ་རོ་ཨ་དཔེ་མ་སྲིད་པའི་ང་རང་ནས་དགའ་བསུ་ཡོད། ཡིན་ན་གོང་ས་མཆོག་ནས་ང་ཚོ་ད་འཛམ་བུ་གླིང་གང་ས་ཧ་གོ་གི་རེད་རོ་ཨ་ཡ། དེ་འདྲས་ཅིག་ག་ལ་འོ་རོ་གོ་བེད་ཨོ་པན་ལི་ཕི་རེན་ལི། ད་སྤུ་གུ་ལ་ཡིན་ནའི་ག་རེ་ཡིན་ནའི་ད་ལྟ་དེ་ཚོ་པུ་ར་ཁོང་ཚོ་གི་བི་ཌིའོ་རྫུན་མ་རྫུན་མ་བཟོས་ནས་འདི་བྱེད་འདུག་ཨ་ཡ། སྤྱིར་བཏང་ང་ཚོ་ཚང་མ་མཐོང་མཐོང་ག་རེད། སྤྱིར་བཏང་བོད་པའི་གི་ལུགས་སྲོལ་དེ་ཀལ་ཅར་དེ་ནམ་རྒྱུན་ནས་འདི་འདྲ་འདྲ་བོ་ཞིག་ཡོད་རེད་རོ་ཨ། ཅིག་ཕར་ཚུར་ག་ལ་འོ་རོ་གོ་འགྲམ་པ་ལ་དབུ་སྤུ་སྐྱེ་ད་དབུ་གདུགས་སྐྱེ་ད་ཅིག་འདྲ་བོ་ད་ཅིག་སྤུ་གུ་ལ་སོ་སོའི་རྔན་པ་སྤྲད་ལ་ཡ་འདྲ་བོ་དེ་ཚོ་ཡོད་རེད་ཨ། དེ་ཚོ་ལ་ཚང་མ་འཛམ་བུ་གླིང་ཚང་མ་ད་ལྟ་དེ་ཚོ་དྲ་རྒྱའི་ནང་བླུག་མཁན་དེ་ཚོ། ཁོ་རང་ཚོ་ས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 ེམས་པ་ནང་ལ་ད་འདི་སོ་སོ་གི་ནོར་འཁྲུལ་ཡིན་པ་འདི་ཨེག་སེབ་བྱས་ནས། ཨ་ནི་གོང་ས་མཆོག་ལ་དགོངས་དག་ཞུས་ནས་འདི་འདྲའི་བྱུང་ན་དཔེ་མ་སྲིད་པའི་ཡག་པོ་རེད་ཞུ་ཡ་ཡིན་རོ། ཡ་འདི་ལ་ང་རང་ནས་སྙིང་ཐག་པ་ནས་རེ་བ་འདི་ཡོད། ཨ་ནི་ང་རང་ཚོ་ད་མི་ཚང་ལགས་ཀྱིས་དེ་འདྲའི་དཀའ་ལས་བརྒྱབ་ནས་ཚང་མ་ལོར་ཐུགས་རྗེ་གནང་ཞུ་ཡ་ཡིན། དངོས་གནས་ཁོ་རང་། Thank you. ང་ཚོ་འདི་མོན་གྷོ་འདི་རེད། ཀེམ་དང་པོ་གི་སྤྱི་ཁང་། ཁོ་རང་ཚོ་ཚང་མ་ད་ལྟ་ལས་བྱེད་དང་བླངས། ཨ་ནི་ཞལ་འདེབས་སློང་ནས་ད་རེས་དགོང་དག་གི་བཱས་མང་པོ་ཅིག་ད་དེ་ནས་མར་མོན་གྷོ་ནས་མར་ཀེམ་ཁ་ཚང་མ་ནས་མར་བོམ་བེ་ལ་འགྲོ་ཡ་གི་གྲ་སྒྲིག་གནང་གི་འདུག་དེ་ལ། ཨ་ནི་ཁོ་རང་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ང་རང་ཚོ་ཁོ་སོ་སོ་གི་ནང་གི་དུས་ཚོད་དེ་ག་འདྲའི་གལ་ཆེན་པོ་ཡིན་པའི་ཚང་མ་གིས་མཁྱེན་གྱི་རེད། དེ་ལ། ཨ་ནི་སྙིང་ཐག་པ་ནས་ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ལྟ་རྣམ་པ་ཚོ་གཟིགས་ཀྱི་ཡོད་ཀྱི་རེད་བ། དེ་ད་མོན་གྷོ་ཀེམ་གསུམ་པ་གི་ད་ལྟ་མེན་སོ་ཀར་གྷ་རའུན་ཐང་ལ་མི་ཚང་མ་སྒུག་བསྡད་ཤག་ཨ་ནི་ད་ནང་ཞོགས་ཀས་ང་ཚོ་ཕ་གི་ལ་སྤྱི་ཁང་ལ་འགྲོ་བསྡད་ཕྱིན། ད་ད་ལྟ་དགོང་དག་ཁོང་ཚོ་ད་བོམ་བེ་འགྲོ་ཡ་རེད། བཱས་ཚང་མ་བསྡད་སྲིད། ད་བཱས་སླེབས་ཡོད་ར། ད་ལྟ་བཱས་གསུམ་ཚང་མི་འདུག་ས། དེ་བྱས་ནས་ད་ལྟ་མི་ཚང་མ་སྒུག་བསྡད་ཡོད་རེད། ཨ་ནི་པུ་ར་མཉམ་དུ་དེ་ནས་མར་ད་ལྟ་ཐོན་ཡ་རེད་ཤག་ཨ་ནི་པུ་ར་བོམ་བེ་ལ། ཨ་ནི་ངས་རྣམ་པ་ཚོ་གཟིགས་ཡ་མི་མང་ག་ཚོད་སྒུག་འདུག་ད་ད་ལྟ་བོམ་བེ་ལ་ད་དེ་ནས་མར་བོད་པ་ཀེམ་རེ་རེ་ནས་མི་ག་ཚོད་ད་20 21 25་བར་རེད་ཤག་རོ། བཱས་ག་ཚོད་བཱས་དགུ་ཙམ་ཡོད་ས་རེད་རོ། ཨ་ནི་ངས་རྣམ་པ་ཚོ་སྟོན་དགོས་ཨ་གཟིགས་རོགས་གནང་། ད་དེ་བཱས་ཚང་མ་དེ་སྒུག་བསྡད་རེད་ད་ལྟ་དེ། ངེད་ཀྱི་ད་མོན་གྷོ་གི་མི་མང་ཚོ་མར་སྐད་འབོད་འགྲོ་ངེས། དེ་མི་ཚང་མ་མི་མང་ཚང་མ་དེ་སྒུག་བསྡད་ཡོད་ས་ད། ད་ངེད་ཀྱི་ཀེམ་གྱི་མི་མང་ག་ཚོད་སྒུག་འདུག་དེ་རྣམ་པ་ཚོ་གཟིགས་ཀྱི་ཡོད་ཀྱི་རེད། སོ་ཀར་བྷ་སི་ཀེ་བོལ་གྷ་རའུན་ག་བཀྲ་ཤིས་བདེ་ལེགས། གཞོན་ནུ་གི་ཚོགས་གཙོ་ཨོར་ག་ནའི་ཛར་ཁོ་རང་ཚོ་དེ། ལགས་སོ། ཨ་ནི་ག་ལེར་ཕེབས་ཨ། འདི་པུ་ར་འདི་ཡིན་ཟེར། ད་ཁོང་ཚོ་ལམ་ཁ་ལ་ཆུ་འཐུང་ཡ་དང་། ད་ལྟའི་བཱས་གཉིས་སླེབས་སོང་མ་རེད། ད་ལྟ་ཁོ་རང་ཚོ་བཱས་ཀྱི་དེ་ད་དེ་བར་མཉམ་དུ་ཁོ་རང་ཚོ་ཌིས་ཀཱས་བྱེད་ཀྱི་འདུག་ད་ག་འདྲས་ཟེར་ཞིག་འགྲོ་ཡ་ད་ལྟ། ཁྱོད་ལ་ག་ཚོད་ཟེར་རེད། མང་པོ། མང་པོ་ཡོད་ས་རེད། ཨ་ལེ་སྐུ་ཞབས་ལགས་ག་ནས་རེད། འབྲས་སྤུངས་རེད། དགའ་ལྡན་རེད། དགའ་ལྡན་ནས་རེད་བ། ཨ་ལེ་དང་བླངས་ད་རེས་མར་འགྲོ་སྐད་འབོད་བྱེད་སང་ཉིན་ཡ་ཡོད། གནངས་ཉིན་ང་གནངས་ཉིན་ང་ཡ། ཨ་ལེ། ལགས་སོ། ཁོ་རང་ཚོ་བཱས་གན་རྒྱག་ཚར་ཡིན་ས་རེད། དེ་ནས་ད་མི་ཚང་མ་ཀེམ་གཉིས་པ་དང་ཀེམ་དགུ་པ་དང་ཤོས་རེད་ཟེར་ཏེ། ད་མར་བོམ་བེ་ཁོ་རང་ཚོ་བཱས་ནང་ཐོན་འགྲོ་གི་རེད་ད་ལྟ། གཉིས་པ་དགུ་པ། གཉིས་པ་དགུ་པ། ད་མི་ཚང་མ་བཱས་ད་བགོ་བཤའ་བརྒྱབ་ནས་ད་ད་ལྟ་བཱས་སོ་སོ་ཀེམ་ཀེམ་ལ་བཱས་འདུག་ཨ། ད་རྩིས་སྤྲད་ནས་འདི་ད་འཛུལ་ཡ་གི་ད་ད་ལྟ་ལའིན་བརྒྱབ་ནས་ཁོ་རང་ཚོ་ཕེབས་ཀྱི་ཡོད་རེད། ད་ད་ལྟ་མ་པུ་ར་དང་བླངས་ཀྱི་རེད། ད་མ་བོམ་བེ་ལ་ད་རེས་དགོང་དག་ཐོན་ནས་སང་ཉིན་ཞོགས་ཀས་བོམ་བེ་སླེབས་ཡ་རེད་ཤག་ད་རྣམ་པ་ཚོ་གཟིགས་དང་ནས་པུ་ར་དང་བླངས། ལོ་ཆུང་ང་དཔེ་མང་པོ་འདུག་ཨ་ནི་སྐུ་ཞབས་ལགས་ཡང་དཔེ་མང་པོ་འདུག་ཨ་ནི་ལོ་རྒན་པ་ད་ཡོད་ཡོད་རེད་བ་ད། ངའི་མིང་ལ་ཡ་བྱམས་པ་ནོར་བུ་ཡིན། ང་དེ་མོན་གྷོ་འདོད་རྒུ་གླིང་གི་ད་ལྟ་སྐབས་ལ་ཡ་ས་གནས་གཞོན་ནུ་གི་ཚོགས་གཙོ་འགན་འཁུར་བསྡད་ཡོད། ཨ་ནི་དེ་རིང་ང་ཚོ་དེ་ཡ་ཅིག་གི་ད་ང་ཚོ་དེ་ཀར་ནཱ་ཊ་ཀ་ནང་ལ་ཡ་ང་ཚོ་སྤྱི་བཏང་ལས་འགུལ་སྤེལ་གི་ང་ཚོ་ཆོ་ད་དེ་གྲ་སྒྲིག་བྱས་ཡིན་ཏེ། ཨ་ནི་ཀར་ནཱ་ཊ་ཀ་ད་ལྟ་གྲོས་ཚོགས་ཀྱི་འོས་ཤོག་བླུགས་འདུག་ག་ལ་ཡང་རྒྱ་གར་གྱི་ཁྲིམས་གཞི་བཟུང་གི་ད་དེ་འདྲ་ཡང་ཆོག་མཆན་མ་སྤྲད་མ་ཆོག་ཡ་དེ་འདྲ་འདུག་དེ་ཡིན་དུས་ལ་ད་ང་རང་ཚོ་ད་ལྟའི་སྐབས་ལ་དངོས་གནས་ལས་འགུལ་འདི་བྱེད་དགོས་ཡ་ད་ཆོག་མཆན་ཞུ་དགོས་ཡ་ད་གཙོ་བོ་དེ་ད་ང་ཚོ་ཚང་མས་ཀྱི་ཡ་ད་ཚེ་འདི་འདི་གཉིས་ཀྱི་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་མ་ཉེས་ཁ་ཡོད། ཨ་ནི་དེ་ཡ་མཚན་སྨད་ཞུས་དེ་ནི་མང་པོ་ཅིག་ཞུས་ཡོད་རེད། ཨ་ནི་བརྙན་ཐུང་དེ་ཚོ་ཡར་མར་གཏུབ་ཡར་མར་གཏུབ་བྱས་ནས་ཡང་ང་རང་ཚོ་ད་ཚང་མ་མང་པོ་ཅིག་ལ་ཡ་བློ་ཕམ་མང་པོ་ཅིག་ཆགས་བསྡད་ཡོད། དེ་ཡིན་དུས་དེ་རིང་ང་ཚོ་དེ་ཀར་ནཱ་ཊ་ཀ་ནང་ལ་ཡ་ཅིག་ད་ལས་འགུལ་གྱི་སྤེལ་ཡས་ཀྱི་ཆོག་མཆན་མ་རག་གོ་ད་ང་ཚོ་ཆོས་སྤྱོད་བྱ་བ་དེ་ང་རང་ཚོ་ས་གནས་རང་ལ་བྱས་པ་ཡིན། ད་དེ་རིང་ང་ཚོ་འདི་ད་ཕྱི་ལོགས་ལ་མ་ཨ་ནི་ཅིག་མ་ཧཱ་རཱ་ཤི་ཏྲ་ནང་ལས་འགུལ་སྤེལ་དགོས་ཡས་ཀྱི་དེ་འདྲ་ཅིག་ཆགས་སོང་། ད་མ་ཧཱ་རཱ་ཤི་ཏྲ་ལས་འགུལ་སྤེལ་ས་ད་ལས་འགུལ་རྒྱ་ཆེ་ས་ཅིག་ལ་སྤེལ་ནས་ད་ཁྱབ་ས་ཅིག་ད་འཛམ་གླིང་ནང་ལ་ཡ་ཅིག་ཁྱབ་ས་ཅིག་ད་དེ་གཙོ་བོ་དེ་ང་ཚོ་བམ་བེ་ཆགས་བསྡད་ཤག་མམ་བེ་ལ་ཡ་དེ། དེ་ཡིན་དུས་ང་ཚོ་མམ་བེ་ལ་ཡ་དེ་རིང་ང་ཚོ་དེ་ཨ་ནི་དེ་བཱས་བརྒྱད་ཙམ་ཡ་གྲ་སྒྲིག་བྱས་བཞག་ཡོད། ཨ་ནི་དེ་ག་ནང་བཞིན་མི་300་ལྷག་ཙམ་དེ་རིང་ང་ཚོ་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ནས་སྐྱ་སེར་ཕོ་མོ་ཨ་ནི་མི་300་ལྷག་ད་400་མ་ཟིན་ཙམ་དེ་རིང་ཡར་ཐོན་འགྲོ་གི་ཡོད། དེ་ག་ནང་བཞིན་གྱི་བན་ད་ར་གཞིས་ཆགས་ནས་ཡོང་གི་ཡོད། ཨ་ནི་ཕ་གིར་ཡ་བོ་རོ་ད་RTYC་ཨ་ནི་ཕ་ནས་ཚུར་སླེབས་ཀྱི་ཡོད། ཨ་ནི་ང་ཚོ་ཕྱོགས་མང་པོ་ནས་ཡར་དེ་འདྲའི་ཕ་གི་བམ་བེ་ལ་ཡ་དེ་བྱེད་གནང་གི་ཡོད། སྤྱི་བཏང་གི་RTYC་ད་ལྟ་མོན་གྷོ་ས་གནས་གཞོན་ནུ་དང་ཨ་ནི་བུད་མེད་ཚོགས་པ་ཨ་ནི་དེ་ག་ནང་བཞིན་ཕ་གི་མམ་བེ་ལ་ཡ་ནང་པའི་ཆོས་ཚོགས་ཅིག་ཡོད། དེ་གི་ཡ་འབྲེལ་བ་ཡོད་ས་དེ་ང་ཚོ་དེ་མོན་གྷོ་གཞིས་ཆགས་ཀྱི་གཞོན་ནུ་བཞི་པ་ནས་ཡིན་དེ་པ་མེ་ཏོག་ལགས་ཟེར་གྱི་རེད། ཁོ་རང་མཚན་ལ། ང་ཚོ་གསུམ་གྱི་ཐུན་མོང་ནས་ང་ཚོ་ཕ་གི་ལ་ཡ་གྲ་སྒྲིག་དེ་ཨ་ནི་ང་ཚོ་ཕ་གི་ལ་ཡ་ཊིམ་གཅིག་ཕ་གི་ཚོགས་ཆུང་གཅིག་ཕ་གི་ལ་ཡ་ཆོག་མཆན་ཞུ་ག་ད་མདང་དགོང་ནས་འགྲོ་ཕྱིན་ནས་ད་ཆོག་མཆན་ཐོབ་པ་འདྲ་བོ་ཅིག་ཡིན། ཨ་ནི་སང་ཉིན་ཞོགས་ཀས་ཚོད་གཟའ་པ་སངས་ལ་ཕ་གི་ཡ་བོམ་བེ་ལ་འབྱོར་གྱི་ཡོད། ཨ་ནི་ང་ཚོ་ལས་འགུལ་སྤེལ་ཡས་ཀྱི་འགོ་ཚུགས་གནང་ཡ་ཅིག་ཨ་ནི་གཟའ་པ་སངས་རེད་འདུག་ག་པ་སངས་བྱ་བ་ཀུན་ལ་བཟང་ཟེར་ནས་ང་ཚོ་ཡ་བོད་པའི་གི་ཡ་དེ་འདྲའི་ལབ་སྲོལ་ཡོད་རེད། དེ་ཡིན་དུས་ག་ལ་ང་ཚོ་ལས་འགུལ་དེ་ཡ་བཟང་པོའི་གི་ཐོག་ནས་ལས་འགུལ་དེ་ཡ་ཚགས་ཚུད་པོ་ཡོང་ཡ་གི་དངོས་གནས་ཨ་ནི་ཡིད་ཆེས་བྱེད་ཀྱི་ཡོད། མ་ཉེས་ཁ་ཡོད་དེ་འདྲའི་སྐད་སྒྱུར་དེ་ཡ་མི་དཀར་པོ་ལ་ཞྭ་མོ་ནག་པོ་གཡོག་ལབ་ཡ་ཆོག་ར། དེ་འདྲའི་གི་ཡ་དེ་འདྲའི་བྱེད་དུས་ག་ལ་ང་ཚོ་ཨ་ནི་བདེན་པ་ར་སྤྲོད་བྱེད་དུས་ག་ལ་དྲང་བདེན་ཨ་ནི་ང་ཚོ་དེ་ཡ་ཕ་གི་ལ་ཡ་ད་ཅིག་གི་ལས་འགུལ་ཅིག་གི་ཡག་པོ་རྒྱ་ཆེན་པོ་ཅིག་སྤེལ་ཡ་གི་དེ་འདྲ་བྱས་ནས་ང་ཚོ་ད་ལྟ་ཕ་ཨ་ནི་བོམ་བེ་ལ་དེ་རིང་ཐོན་འགྲོ་གི་ཡོད། སང་ཉིན་ཞོགས་ཀས་ཕ་གི་འབྱོར་གི་ཡོད། དེ་ག་ནང་བཞིན་གི་ད་རྣམ་པ་ལྷན་རྒྱས་ཚང་མ་ཡ་ང་ཚོ་ལས་འགུལ་དེ་ལ་ཚགས་ཚུད་པོ་ཡོང་བ་ཟེར་ན་རྣམ་པ་ཚོ་གི་ཡ་ད་སོ་སོ་ག་བ་ལ་བཞུགས་ཡོད་ན་ས་གནས་ས་ཐོག་ག་བ་བཞུགས་ཡོད་ན་ཡ་སྨོན་ལམ་རྒྱབ་རོགས་གནང་ཞུ་ཡ་ཡིན། ང་ཚོ་ཨ་ནི་ཅིག་གི་ཡ་མ་ཉེས་ཁ་ཡོད་ཀྱི་རྒྱུ་དེ་ཡ་ཨ་ནི་བརྡ་ལན་དེ་ཡ་ཏག་ཏག་ཅིག་འཕྲོད་ཡ་ཆེད་དུ་ཡ་ཨ་ནི་དེ་ཡིན་དུས་ག་ལ་རྣམ་པ་ལྷན་རྒྱས་ཚང་མ་ལ་སྨོན་ལམ་བསྐྱར་དུ་རྒྱབ་རོགས་བྱེད་ཟེར་ཞུ་ཡ་ཡིན། ཨ་ནི་དེ་ག་རང་ཡིན་ཞུ་ཡ། རྣམ་པ་ལྷན་རྒྱས་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། བོམ་བེ་ལ་ཕེབས་ནས་དེ་ས་གནས་ས་ཆ་ག་ཚོད་ལ་ད་ལྟ་འཆར་གཞི་ཡོད་རེད། དེ་ངོ་རྒོལ་རྒྱག་ས་རེད། ད་ལྟ་སྐབས་ལ་ང་ཚོ་ས་ཆ་གཉིས་ལ་ཡ་ཡིན། ཨ་ནི་གསར་འགོད་གསལ་བསྒྲགས་ཅིག་ཁ་ཁ་ཅིག་འདི་འདྲ་ཅིག་རེད། ཕ་གི་ཆོག་མཆན་ད་ལྟ་ཞུ་དེ་ངས་ཁོང་རྣམ་པ་ཚོགས་ཆུང་ཕ་གིར་འགྲོ་བྱས་ནས་ད་ལྟ་བར་དུ་ལན་ཡན་འདྲ་སླེབས་སོང་། ད་སང་ཉིན་ཆ་ཚང་ང་ཚོ་ཕ་གིར་འབྱོར་དུས་ག་ལ་ད་ང་ཚོ་ཡང་ཕ་གིར་བསྐྱར་དུ་ཚོགས་འདུ་ཅིག་ཚོགས་དགོས་རེད་བ། དེ་ཚོ་ཕ་གིར་ཞོགས་ཀས་འབྱོར་བ་ད་ལ་ཚོགས་འདུ་རུ་ཚོགས། ཨ་ནི་ང་ཚོ་ཡང་ལས་འགུལ་ཆ་ཚང་ང་ནི་ཨ་ནི་ཅིག་སང་ཉིན་ཆ་ཚང་ཧ་གོ་གི་ཡོད་ཟེར་ཞུ་ཡ་ཡིན། ཡ་ཨ་ཛད་མེ་དཱན་ལ་ཡིན་འདུག་ཨ་ལ། དེ་ལ་ང་ཚོ་སང་ཉིན་ཞོགས་ཀས་འབྱོར་བ་དེ་ནས་ནི་འགོ་འཛུགས་བྱས། ཨ་ནི་ཨིན་ཌི་ཡ་Gate of India་ལ་འབྱོར་བ། དེ་བྱས་ཨ་ནི་ད་ལྟ་ཝི་ཌི་དེ་བ་ལ་ད་མི་འཛོམས་འཛོམས་མང་པོ་ག་བ་ཡོད་ས་བ་དེ་ལ་ཡ་ཨ་ནི་ང་ཚོ་ཆོག་མཆན་ཞུས་བཞག་ཤག་ད་ང་ཚོ་ལས་འགུལ་དེ་ཅི་ད་ང་ཚོ་ད་ལྟ་སྐབས་ལ་ཡ་ང་ཚོ་ཅིག་གི་ མ་ཉེས་ཁ་གཡོགས་སྐྱེལ་རྒྱུ་ཨ་ནི་གཅིག་གི་ཡ་མཚན་སྨད་ཞུ་རྒྱུ་བྱོས་ར། འདི་ང་ཚོ་བདེན་པ་ར་སྤྲོད་ཕར་གཙང་མ་བྱེད་ཡ་བྱས། ང་ཚོ་ལས་འགུལ་འདི་ཕ་གི་ལ་འགྲོ་བྱེད་ཡ་གཅིག་གི་མགོ་ལ་མ་ཆེ་ཡ་བྱས་དེ་འདྲ་ང་ཚོ་ཡ་རྒྱུན་ནས་ཁོ་རང་ཡ་དེ་འདྲ་བྱས་མེད། ལགས་སོ། གཅིག་ང་རང་ཚོ་ད་ལྟ་ལས་འགུལ་ག་རེ་ལ་ཚ་དེ་སེམས་པ་ལ་དཀའ་ངལ་ཡོད་དེ་ཕར་གཙང་མ་བཟོ་ཡ་ཆེད་དུ། ལགས་སོ། ཨ་ནི་ང་ཚོ་ཕ་གི་ཕར་འགྲོ་ཡ་དེ་ང་ད་ལྟ་བར་དུ་འཆར་གཞི་མེད་ཟེར་ནས་ཞུ་ཡ་ཡིན། ལགས་སོ་ལགས་སོ། ལགས་སོ། ཨ་ནི་ཐུགས་རྗེ་གནང་། Thank you so much. བོད་རྒྱལ་ལོ། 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 འདི་བཱས་བཞི་པ། འདི་བཱས་ག་ཚོད་རེད། བཞི་པ་རེད། འདི་བཱས་ག་ཚོད་རེད། ལྔ་པ་རེད། བཞི་པ་རེད། བརྒྱད་འདུག་འགྲོ་འགྲོ། ད་ད་ལྟ་བཱས་གཉིས། བཱས་ལཱ་སི་ཊི་དེ་ད་ད་ལྟ་སླེབས་ཚུགས་མི་འདུག་ར་བ། དེ་བྱས་ནས་ཁོ་ཚོ་ད་ཕར་མདུན་ལ་སྒུག་གི་ཡིན་ས། དེ་ནས་མར་གེ་ཊི་དེ་ཐོན་ཡ་དཔེ་དཀའ་ལས་འདུག་བ། ད་བཱས་ལཱ་སི་ཊི་གཉིས་དེ་སླེབས་ཤག་ད་དེ་བཱས་ཀྱི་ལཱ་སི་ཊི་གཉིས་དེ་རེད། ད་ནག་ཁུང་ཆགས་སོང་། ཨ་ནི་ཚང་མ་ལོ་ལ་དགོངས་དག་ཞུ་ཡ་ཡིན། པི་རིན་ཊི་དེ་ཡག་མེད། ཡིན་ནའི་བཱས་ལཱ་སི་ཊི་དེ་རེད། ད་མཐའ་མ་འབྱོར་སོང་། ཁོ་རང་ཚོ་ད། ཨ་ནི། དེ་མཐའ་མ་དེ་བཱས་དེ་ད་བཱས་བརྒྱད་པ་དེ་རེད། བཱས་ཀྱི་ཨང་གྲངས་ནང་བཱས་བརྒྱད་པ་དེ། ཨ་ནི་དེ་ནས། ད། ཤར་རྒྱག་ཁོ་རང་ཚོ་དེ་ནས་མར་ད་ལྟ་བོམ་བེ་ལ་ཤར་རྒྱག་ཐོན་འགྲོ་ཡ་རེད་ཤག་ཨ་ནི་སང་ཉིན་ཞོགས་ཀས་ཕ་གིར་འབྱོར། དེ་ནས་ཁོ་རང་ཚོ་ད། ལས་དོན་དེ་ག་འདྲ་ཐག་ཆོད་ཡོད་ན་འོ་དེ་འགྲུབ་ཡ་རེད་ཤག་ཨ་ནི་དེ་ད་ག་ཞུ་བ་བསམ་སོང་། ད་ལྟ་ང་མར་ནང་སླེབས། ད་ད་རེས་ཀྱི་ང་ཚོ་ད་ཞོགས་ཀས། ད་ཀེམ་དང་པོ་ཁོ་རང་ཚོ་ཁ་སང་གསལ་བསྒྲགས་བྱེད་ཆེད་དུ་གོ་སོ་རོ་ཡ། ཨ་ནི་ད་རེས་བཱས་མང་པོ་ཅིག་གླ་དེར་བཱས་དེ་ལ་ནི་ཞལ་འདེབས་ཁོ་ཚོ་སློང་གི་འདུག་རོ། ཞལ་འདེབས་སྤྲད་ནས་ནི་གང་ཡིན་ཟེར་ན་མི་མང་ཚོ་ད་དང་བླངས་ཐོན་རོགས་བྱེད། ཨ་ནི་ཕ་གིར་ཁོ་རང་ཚོ་ད་རེས་བོམ་བེ་ལ་འགྲོ། ཨ་ནི་སང་ཉིན་ཁོ་ཚོ་དེ་ལ་ད་བོམ་བེ་ལ་ཁོ་རང་ཚོ་གི་དེ་ངོ་རྒོལ་བྱེད་ཡ་རེད་ཤག་ཨ་ནི་ས་ཆ་ཁ་ཤས་ཅིག་ལ། ཨ་ནི་དེ་ནས་ང་ད་གིན་གོ་སྐབས་དེ་རག་ནས་ང་ད་གིན་ད་མི་མང་ཚང་མ་ཡ་གི་ད་རེས་ཀེམ་གསུམ་པ་ལ་འཛོམས་སོང་། ཨ་ནི་ཁོ་རང་ཚོ་ད་གཞོན་ནུ་གི་ད་བུད་མེད་ད་ཁོ་རང་ཚོ་གི་འགོ་འཛིན་གནང་ཡོང་ནས་བཱས་བརྒྱད་བུག་བྱས་ཤག་བཱས་པུ་ར་དཔེ་ཡག་པོ་འདུག་ཨ་ནི་བཱས་བརྒྱད་བུག་བྱས་ནས་མི་མང་ཚང་མ་ཡ་གི་མི་མང་ཚང་མ་ཀེམ་གཉིས་གཉིས་གཉིས་ཌི་ཝའིཌ་བྱས་ནས་བཱས་ནང་ལ་ཞོན་ནས་ང་དེ་གཞོན་ནུ་ཚོགས་གཙོ་ལ་ཁོ་རང་གིས་དེ་བཀའ་སློབ་སི་པིཆ་གནང་སོང་དེ་ལ། ཡིན་ནའི་ད་འདི་ཡི་དོན་དག་ཚང་མ་ད་ལྟ་ད་ག་རང་རེད། ད་གོང་ས་མཆོག་ལ་ད་མིང་ངན་བཟོས་ཡ་དང་དེ་འདྲས་ད་ཁ་ཤས་ཅིག་གིས་ད་དེ་ཚོ་ད་བརྙན་ཐུང་ཀི་ལིབ་བཟོས་ནས་བླུགས། མི་དཀར་པོ་ལ་ནག་པོ་བཟོ་ཡ་གི་འཆར་གཞི་བཏིང་ནས་དེ་འདྲས་བྱས་ནས་ད་བོད་པ་ཚོ་མང་པོ་ཅིག་ད་བློ་ཕམ་བྱུང་ནས་ཨ་ནི་ཁོ་རང་ཚོ་ད་མར་བོམ་བེ་ལ་ད་རེས་དེ་ཕེབས་སོང་ར་ཡ། བཱས་བརྒྱད་འདུག་ཨ་ནི་འོ་དེ་ཕེབས་ད་ང་རང་ཚོ་བརྒྱུད་ནས་ང་རང་གི་ད་མོན་གྷོ་ལ་ཉི་མ་གཉིས་རིང་ག་ལ་གུང་སེང་ཞིག་སླེབས་ཡིན། ཨ་ནི་དེ་ནས་གཞན་པ་ད་དཔེ་འགྲོ་སྙིང་བྲོ་སོང་། ཧབ་ཏ་གཅིག་དུས་ཚོད་ཡོད་ན་ད་དངོས་གནས་འགྲོ་སྙིང་བྲོ་སོང་ར། ཡིན་ནའི་འགྲོ་ཡས་ཀྱི་དུས་ཚོད་མི་འདུག་སྟེ་འདི་བྱས་ནས་སོ་སོ་གི་ངོས་ནས་ཞལ་འདེབས་འདྲ་བོ་ཅིག་ག་ཚོད་སྤྲད་ཐུབ་ནས་ཅིག་སྤྲད། ཨ་ནི་དང་བླངས་འགྲོ་མཁན་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ཁོ་རང་ཚོ་དུས་ཚོད་བཏོན་ནས་ད་མ་གི་ལ་བོམ་བེ་ལ་ཕེབས། ཨ་ནི་ད་དེ་ཕེབས་ལས་སླ་པོ་ཡོད་མ་རེད། གང་ཡིན་ཟེར་ན་བཱས་ཡག་པོ་ཡོད་ན་མེད་ན་བཱས་ནང་འགྲོ་དགོས་རེད། འདི་བྱེད་དགོས་རེད། ཨ་ནི་དེ་ནས་སང་ཉིན་གནངས་ཉིན་ང་ཡར་ཡོང་ཡ་རེད་ཤག་ཨ་ནི་ཁོ་རང་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཨ་ནི་འདི་ཚང་མ་དེ་རིང་ངས་ང་རང་གི་ཕྱོགས་ནས་སྙིང་སྡུག་འདི་ད་ང་རང་གི་ཡ་ཕོ་ལོ་ཝར་སི་དང་བི་ཝར་དང་ཚང་མ་ལ་ཤེར་བྱེད་སྙིང་བྲོ་སོང་ར་བ་འདི། ཨ་ནི་འོ་འདི་བྱས་ནས་ད་རེས་ང་འདི་གོ་སྐབས་འདི་རག་སོང་། ཨ་ནི་འོ་འདི་ཚང་མ་རྣམ་པ་ཚོ་ལ་ཤེར་བྱེད་ཀྱི་ཡོད། ཨ་ནི་ད་ག་ནང་བཞིན་ད་ག་ནང་བཞིན་རེད། ད་འདི་བྱས་ད་ནི་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་རེས་ཀྱི་དུས་ཚོད་འདི་སྙིང་སྡུག་འདི་ད་ག་རང་ལ་མཚམས་བཞག་ཡ་ཡིན།